ལྷན་རྒྱས་ཚང་མ་རོང་ཤ་ནང་མིའི་ཡུ་ཊུབ་ཅེ་ནལ་ལ་སླར་ཡང་ཕེབས་པར་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ཡང་ངའི་ཀློག་ཡས་ཀྱི་དེབ་ཅིག་འདི་ཡིན་ཏེ། ངང་ཕྲུག་ཨ་ཆུང་བ་ཆུང་། རེད་བ། ཨ་ནི་དེབ་འདི་མ་ཡིག་དབྱིན་སྐད་ནང་ལ་བྱས། ཨ་ནི་ཡིག་སྒྱུར་བ་ཉི་མ་མཚོ་རེད། ལྷན་རྒྱས་ཚོ་ང་ཚོ་མཉམ་དུ་གཟིགས་དོ། ངང་ཕྲུག་ཨ་ཆུང་བ་ཆུང་། ངང་ཕྲུག་ཨ་ཆུང་དང་བ་ཆུང་གཉིས་རྩེ་རྒྱུར་དགའ། ཁོ་ཚོ་གཉིས་རྩེད་མོ་རྩེ་ཡ་དཔེ་དགའ་བོ་ཡོད་རེད་ལ། སྤང་ཐང་ནས་རྒྱུག་རྩལ་འགྲན་རེས་བྱེད། དེ་ད་ད། བ། ཆུ་ཁ་ནས་རྐྱལ་རྩལ་ངོམ་རེས་བྱེད། བར་སྣང་ནས་ཀྱང་འཕུར་རྩལ་ངོམ་རེས་བྱེད། ཉིན་ཞིག་གཙང་པོ་ཞིག་ནས་རྐྱལ་རྩལ་ངོམ་དུས། དེ་ད་ཁོ་ཚོས་གཙང་པོ་ལ་ཆུ་རྐྱལ་དེ་ད། ཨ་ནི་ག་རེ་བྱས་རེད། ཨ་མས་གཟབ་གཟབ་བྱོས། དཀྱིལ་ལ་ཕར་མ་འགྲོ་ཞེས་བཤད་མོད། ཨ་མ་དེ་གིས་ག་ལབ་འདུག་བྱིའུ། ངང་ཕྲུག་ཆུང་ཆུང་གཉིས་ལ། དཀྱིལ་ལ་ཕར་མ་འགྲོ་ཨ་ལབ། ཨ་ཆུང་གིས་ཉན་འཇོག་མ་བྱས་པར། དེ་ཨ་ཆུང་གིས་ག་རེ་བྱས་རེད། ཉན་ཡོད་མ་རེད། ཨ་མ་ཁ་ལ་ཉན་ཡོད་མ་རེད་ར། ཆུ་ཡི་དཀྱིལ་ལ་ཕར་རྐྱལ་ནས་སོང་། ཨ་ཆུང་ག་རེ་བྱས་ལབ་པས། ཆུ་ལ་ཕར་རྐྱལ་བརྒྱབ་ནས་འགྲོ་རེད་ལབ་ཟེར། རྦ་རླབས་ཤུགས་ཆེན་གཡོ། ཨ་ཆུང་གིས་སྔོན་ལ་ཤོར་ཤོར་བྱས། ཨ་ཆུང་དེ་ཞེ་པོ་འགྲོ་འདུག་ཨ་རྐྱལ་བརྒྱབ་ནས། ཨ་ནི་ག་བྱས་རེད། བ་ཆུང་ཡང་རྐྱལ་འདོད་ཡོད་མོད། འོན་ཀྱང་ཨ་མའི་ཁ་ལ་ཉན་ནས་དཀྱིལ་ལ་ཕར་མ་སོང་། དེ་ད་ལྟ་བ་ཆུང་གིས་ག་རེ་བྱས་འདུག་ཨ་མ་ཁ་ལ་ཉན་བྱས་ཕར་འགྲོ་ཡོད་མ་རེད་ལབ་ཟེར། དེ་རྗེས་ལ་ག་བྱས་རེད། ཨ་ཆུང་རྒྱལ་སོང་། བ་ཆུང་ཕམ་སོང་། འོན་ཀྱང་རྦ་རླབས་ཀྱིས་ཨ་ཆུང་ཁྱེར་ནས། འོ་ཡ། ད་དེ་པཱ་ལགས་ཨ་མ་ལགས་ཀྱི་ཁ་ལ་མ་ཉན་ར། ཨ་ནི་ཨ་ཆུང་ག་རེ་རེད། རྦ་རླབས་ཆུ་རྦ་རླབས་ཆེན་པོ་སླེབས་ར་ཁྱེར་ནས་འགྲོ་རེད་ལབ། དེ། རང་འཁོར་རྫིང་བུར་ལྷུང་། འོ་ཡ། རང་འཁོར་རྫིང་བུ་ནང་དེ་ཆུ་དེ་འདྲའི་འཁོར་འདུག་ཨ། དེའི་ནང་ལོགས་ལ་ཁོ་མར་ལྷུང་འདུག་ཨ། ཁོ་ག་རེ་ལབ་རེད། སྲོག་སྐྱོབ་དང་ཞེས་ངུ་འབོད་བྱས། སྙིང་རྗེ། ངང་པ་ཚང་མས་ཨ་ཆུང་སྐྱོབ་མ་ཐུབ། འོ་ཡ། བཀྱག་ཐུབ་མི་འདུག་ད་ད། ཨ་ནེ་བ་མོ་ཡིས་ཨ་ཆུང་ལ་རོགས་རམ་བྱས། ད་ད། བ་ཕྱུགས་འདི་གིས་ག་རེ་བྱས་ཤག་ལབ་པས། ཨ་ཆུང་ལ་རྔ་མ་གཡུགས་བྱས་ཨ་ནི་རོགས་པ་བྱས་རེད་ལབ། ཨ་ཆུང་གིས་ཨ་མའི་ཁ་ལ་ཉན་ཡོད་ན་ཏག་ཏག་ཡིན། བསླབ་བྱ་ག་རེ་ལབ་དགོས་ལབ་པས། ཕ་མའི་ཁ་ལ་ཉན་ན་ཉེན་ཁ་མེད་ལབ། བྱས་ཙང་པཱ་ལགས་ཨ་མ་ལགས་ཀྱི་ཁ་ལ་ཉན་དགོས་རེད་ལབ། ཆོས་དབྱིངས་དང་སྨོན་ལམ་འདི་ག་རེ་ལབ་སོང་། ཨ་ཆུང་བ་ཆུང་། ཨ་ཆུང་བ་ཆུང་། ངང་ཕྲུག་ཨ་ཆུང་བ་ཆུང་། ལགས་སོ་ལྷན་རྒྱས་ཚོ། ཨ་ནི་ཡང་རྗེས་མ་དཔེ་ཀློག་ནང་ལ་མཇལ་ཡོང་།